ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་ལ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་མ་ཉེས་ཁ་གཡོགས་ཀྱི་གྱོད་གཞི་གཏུག་པའི་ཁ་མཆུ་ཨང་20པའི་ཉན་ཞིབ་ཐོག་མ་དེ་གནང་སོང་། དེ་ཡང་ཕྱི་ཚེས་5ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཏུག་བཤེར་ཁང་དུ་ཁ་མཆུ་དེའི་གྱོད་གཞིའི་སྐོར་དངོས་སུ་དབུ་འཛུགས་མ་གནང་གོང་། ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གིས་སྤྱི་ལོ་2018ལོའི་ཟླ་བ་5པའི་ཚེས་18ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཨ་རིའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཞུ་ཚབ་ཕུལ་བ་ནས་གྱོད་གཞིའི་བརྒྱུད་རིམ་ཆ་ཚང་ཞིབ་ཕྲ་ངོ་སྤྲོད་གནང་སོང་བ་མ་ཟད། ཞུ་སྦྱོར་བའི་ཞུ་རྩ་དང་རྩོད་ལེན་པའི་ཞུ་ལན། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྡ་ཐོ་རིམ་པ་བཏང་བ་རྣམས་དུས་ཚིགས་དང་བཅས་པ་དོན་ཚན་20ལྷག་ནང་ངོ་སྤྲོད་གནང་བའི་རྗེས། ད་ལན་གྱི་ཁ་མཆུ་དེ་བཞིན་མ་ཉེས་ཁ་གཡོགས་ཀྱི་ཁ་མཆུ་ཞིག་ཡིན་པས་མ་གཏོགས། དོན་གཅོད་འཕོ་འགྱུར་གྱི་ཐག་གཅོད་ཀྱི་སྐུ་དབང་ཡོངས་རྫོགས་བཀའ་ཤག་ལ་ཡོད་སྟབས། འདིའི་ཐད་རྩོད་ལེན་ཞུ་གི་མེད་པ་དང་། གཞན་ཡང་བརྒྱུད་རིམ་ཁྲོད་གོང་ས་མཆོག་གིས་མཚན་འབོད་ཞུས་པ་ཡོངས་རྫོགས་ཁ་མཆུ་དེར་འབྲེལ་མེད་ཡིན་པའི་ཐག་གཅོད་གནང་ཡོད་སྐོར་གསལ་བསྒྲགས་གནང་བ་དང་ཆབས་ཅིག་ད་ལན་གྱི་ཁ་མཆུ་འདིའི་ཁྲོད་གནད་དོན་འདི་གཉིས་ཐད་རྩོད་ལེན་ཆོག་གི་མེད་སྐོར་སྔོན་ཚུད་ནས་གསལ་བསྒྲགས་གནང་སོང་། ཁྲིམས་ཞིབ་པ་གཞན་གཉིས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་བྱེད་རྣམ་པ། དེ་བཞིན་ཟུར་ཉན་པ་བཅས་མི་30ལྷག་ཚང་འཛོམས་སར། གྱོད་སྦྱོར་བ་སྤེན་པ་ཚེ་རིང་ལགས་དང་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས་གཉིས་དང་། རྩོད་ལེན་པ་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཀྱི་དབར། དེ་རིང་ཉན་ཞིབ་ཉིན་དང་པོར་གནད་དོན་གསལ་བཟོའི་ལས་དོན་བསྐྱངས་པའི་སྐབས། དེ་སྔོན་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཕོ་འགྱུར་དང་འབྲེལ་བའི་གསལ་བཤད་དོན་ཚན་10ཅན་གནང་བ་དེའི་ནང་དོན་རིམ་པར། གྱོད་སྦྱོར་བའི་ཞུ་ཚབ་ཕུལ་བ་དག་ལ་རྩོད་ལེན་པའི་ཞུ་ལན་ནང་ཁ་གསལ་བྱུང་མིན་གྱི་གནད་དོན་རྣམས་གསལ་ཁ་ཡོང་ཆེད་དོན་ཚན་རིམ་པ་བཞིན་གཏུག་བཤེར་ཁང་དུ་བཀའ་བསྡུར་གནང་བའི་སྐབས། ཉིན་རྒྱབ་ཀྱི་ལས་རིམ་དངོས་སུ་དབུ་འཛུགས་མ་གནང་གོང་རྩོད་ལེན་པ་བཀའ་ཤག་གི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཀྱིས་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་33པ་གཞིར་བཟུང་ཞུ་ལན་ལ་བསྒྱུར་བཅོས་དང་སྣོན་འཕྲི་ཡོང་སླད་སྤྱི་ཟླ་9པའི་ཚེས་5བར་དུས་ཚོད་ཕར་འགྱངས་ཡོང་བའི་གསོལ་འདེབས་ཞུས་སོང་བས། འདིའི་སྐོར་གནད་དོན་གསལ་བཟོའི་ལས་རིམ་གྲུབ་པའི་རྗེས་བློ་བཟང་གྲགས་པ་ལགས་སུ་བཀའ་འདྲི་ཞུས་སྐབས། རྩ་བའི་ཨ་ནི་རྩོད་ལེན་པ་ངོས་ནས་སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་གི་ཨ་ནི་དགོངས་དོན་ནང་བཞིན་དོན་ཚན་རེ་རེ་བྱས་བྱས་ལན་བརྒྱབ་ཡོད་རེད། ད་ཡིན་ན་ཡང་དོན་ཚན་རེ་རེ་གི་ནང་གསེས་དོན་ཚན་དེ་ཚོ་ལ་ལན་དུ་བྱེད་དགོས་རེད་གསུངས་ཡོང་དུས་ཨ་ནི་ང་ཚོའི་ངོས་ནས་ཡང་ཨ་ནི་ག་རེ་ཟེར་དགོས་རེད། དེ་ལྟ་བུ་དགོས་གལ་གཟིགས་ན་ད་ང་ཚོས་ཀྱི་རྒྱབ་དགོས་གལ་ཆེན་པོ་རེད་བ། དེ་འདི་བཀའ་འཁྲོལ་ཞུས་ཡོད་རེད། ཁྲིམས་ཞིབ་པ་ལྷན་རྒྱས་ཀྱིས་བཀའ་འཁྲོལ་གནང་ཡོང་ན་ཨ་ནི་རྩོད་ལེན་པ་ངོས་ནས་ལན་རྒྱག་ཡ་ལ་གལ་གལ་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། དོགས་པ་དང་རྣམ་རྟོག་དང་ཨ་ནི་ཅིག་གདེང་ཚོད་མེད་པ་དེ་འདྲའི་རྩ་བ་ཉིད་ཀྱི་མེད། ཁྲིམས་ཞིབ་པ་ཆེ་བ་མཆོག་གིས་དེ་སྔོན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་ལོ་2018ལོའི་ཟླ་བ་12པའི་ཚེས་7ཉིན་བཀོད་ཁྱབ་ཅིག་གནང་བའི་ནང་། སྤྱི་དམངས་གཏུག་བཤེར་ཁྲིམས་ཡིག་དོན་ཚན་29པའི་ནང་གསེས་ལྔ་པ་དང་བཅུ་པ་གཞིར་བཟུང་ཞུ་ལན་ནང་ནང་དོན་རིམ་པར་གསལ་བཤད་ཁ་གསལ་དགོས་སྐོར་འཁོད་ཟིན་ཡོད་ཀྱང་། ད་ལན་དུས་ཚོད་ཕར་འགྱངས་གནང་མིན་དང་། དེ་ཡང་སྙན་ཞུ་ཕུལ་བའི་སྔོན་ཚུད་བཀའ་བསྡུར་བྱུང་སྲིད་པའི་གནད་དོན་ཐད་སྣོན་འཕྲི་ཞུ་རྒྱུ་ཡོང་མིན་བཅས་པ། ཁྲིམས་ཞིབ་པ་ལྷན་ཚོགས་གནང་སྟེ་གསལ་བཤད་གནང་རྒྱུའི་ཐག་གཅོད་གནང་སོང་། ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་དང་སྐུ་ཉིད་ཀྱི་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས་རྣམ་པ་གཉིས་ཀས་ད་བར་ཁ་མཆུ་འདིའི་ཆེད་དུས་ཚོད་ལོ་ངོ་གཅིག་ཙམ་འགྲོ་གི་ཡོད་སྟབས། དུས་ཚོད་ཕར་འགྱངས་ཞུས་པ་དེར་དགག་བྱ་ཞུས་པ་དང་ཆབས་ཅིག་ཁྲིམས་ཞིབ་ཁང་ནས་ངོས་བཞེས་མ་གནང་རོགས་ཞེས་འབོད་སྐུལ་ཤུགས་ཆེ་གནང་སོང་ཡང་། རྗེས་སུ་ཁྲིམས་རྩོད་པ་རྣམ་རྒྱལ་ཚེ་སྐྱིད་ལགས་དང་གྱོད་བཅར་བ་སྤེན་པ་ཚེ་རིང་ལགས་རྣམ་པ་གཉིས་ཀས་ད་ལན་གྱི་ཁ་མཆུ་དང་འབྲེལ་བའི་ཐད་གསར་འགོད་པའི་བཅར་འདྲིར་དང་ལེན་གནང་མ་སོང་། རྣམ་པ་ཚོ་ཕ་གིར་དངོས་སུ་ཁྲིམས་ཁང་ནང་ཡོད་པ་རེད་བ། དངོས་སུ་ག་རེ་བྱུང་བ་དེ་ནི་གསུངས་བཞག་ན་འགྲིག་གི་རེད་བ། གཞི་རྩའི་དེ་རིང་ཁ་མཆུ་ཨང་20པའི་ཉན་ཞིབ་ཀྱི་ཉིན་དང་པོ་ཡིན་པ་དང་། རིམ་པས་སྤྱི་དམངས་གཏུག་བཤེར་ཁྲིམས་ཡིག་ཨང་43པ་གཞིར་བཟུང་གནད་དོན་གཏན་འབེབས་དང་དེ་རྗེས་ཞིབ་དཔྱོད། དེ་ནས་བཅད་ཁྲ་གནང་རྒྱུ་བཅས་པ་ཡིན་སྟབས། དེ་དག་ཐད་དུས་ནས་དུས་སུ་བརྡ་ཐོ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།